མི་འབོར་ས་ཡ་7་ལྷག་ཙམ་ཡོད་པའི་ཨ་མི་རི་ཀའི་ལྷོ་ནུབ་མངའ་སྡེ་ཨ་རི་ཛོ་ན་ནི་སྔར་རྒྱུན་ནས་སྤྱི་མཐུན་ཚོགས་པ་ལ་དགའ་ཞེན་ཅན་གྱི་མངའ་སྡེ་ཞིག་ཡིན་པ་རེད། འདས་པའི་ལོ་ངོ་76་གི་རིང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་གསུམ་ལ་མ་གཏོགས་འོས་འདེམས་ཀྱི་རྒྱལ་ཁ་ཐོབ་མེད་པ་རེད། འོན་ཀྱང་ཕྱི་ལོ་2020་ཐམ་པའི་ནང་ལ་ཇོ་བྷའི་ཌེན་ལ་འོས་གྲངས་ཕྲན་བུའི་ཁྱད་པར་གྱི་ཐོག་ནས་རྒྱལ་ཁ་ཐོབ་ཡོད་པ་དང་། འདི་ལོ་བསྐྱར་དུ་མངའ་སྡེ་འདིའི་ནང་ལ་འགྲན་བསྡུར་དེ་ཕྱོགས་སུ་ལ་ཐོབ་མིན་ངེས་གཏན་མེད་པ་རེད། I think kind of underscores kind of ཨ་རི་ཛོ་ན་མངའ་སྡེ་འདིའི་རང་དབང་ཅན་གྱི་རང་བཞིན་དེ་མངོན་གསལ་རེད། ང་ཚོ་ནི་ཕྱོགས་རིས་མེད་པ་ཞིག་ཡིན་པ་དང་དུས་མཉམ་དུ་གུ་ཡངས་ཅན་ཞིག་ཀྱང་རེད། But also kind of libertarian. གུ་ཡངས་རིང་ལུགས་པ་ཚོས་རང་དབང་ནི་སྲིད་དོན་གྱི་ཐོབ་ཐང་གལ་འགངས་ཆེ་ཤོས་ཤིག་ཡིན་པ་དང་། རང་དབང་དེ་ནི་སྲིད་གཞུང་གི་དབང་ཆ་ཚོད་འཛིན་བྱས་པའི་བརྒྱུད་ནས་ཐོབ་རྒྱུ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། Predicting their vote. ཁོང་ཚོས་འོས་ཤོག་འཕེན་ཕྱོགས་དེ་ནི་སྔོན་དཔག་བྱ་རྒྱུ་ཁག་པོ་རེད། གང་ལགས་ཟེར་ན། ཁོང་ཚོས་འོས་བསྡུ་གཅིག་གི་སྐབས་སུ་འོས་ཤོག་འཕེན་ཕྱོགས་དེ་འོས་བསྡུ་རྗེས་མའི་སྐབས་ལ་དེ་མཚུངས་ཡོང་རྒྱུ་ཡིན་པ་དེ་ཁྱབ་ཀྱི་མ་རེད། They vote differently. ཨ་རི་ཛོ་ན་མངའ་སྡེའི་འོས་བསྡུ་མང་ཚོགས་ཀྱི་གནས་སྟངས་དེ་ལ་འགྱུར་བ་འགྲོ་བཞིན་པ་རེད། དཔེར་ན། ཧི་སི་པེ་ནིག་མི་འབོར་དེ་ད་ཆ་འོས་ཤོག་འཕེན་རྒྱུར་ལོ་ན་སོན་བཞིན་པ་རེད། For this election, those འདི་ལོའི་འོས་བསྡུ་འདིའི་ནང་ལ་ཇེན་ཛི་ཞེས་འབོད་པའི་ལོ་ན་30་ལས་གཞོན་པ་རྣམས་ཨ་རི་ཛོ་ན་མངའ་སྡེ་འདིའི་སྤྱི་ཡོངས་ཀྱི་མི་འབོར་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་ལེ་ཊི་ནོ་མི་རིགས་ལོ་ན་རྒན་པ་རྣམས་དམངས་གཙོ་ཚོགས་པ་ལ་ཕྱོགས་ཞེན་མེད་པའི་འགྱུར་འགྲོས་ཤིག་ཡོད་ཀྱང་། ལོ་ན་གཞོན་པ་རྣམས་དམངས་གཙོ་ཚོགས་པའི་ཕྱོགས་སུ་འགྲོ་གི་ཡོད་རེད། དེ་མིན་འོས་བསྡུའི་འགྱུར་འགྲོས་གལ་འགངས་ཆེ་བ་གཞན་དེ་ནི་གཙོ་བོ་ཀ་ལི་ཧྥོར་ནི་ཡ་དང་དེ་མིན་གྱི་ས་ཁུལ་ཁག་ནས་མི་འབོར་ཆེན་པོ་ཞིག་ཨ་རི་ཛོ་ནི་ཡ་མངའ་སྡེ་འདིའི་ནང་ལ་གནས་སྤོ་བྱེད་ཀྱི་ཡོད་པ་རེད། They tend to be ཁོང་ཚོ་མང་ཆེ་བ་དམངས་གཙོ་ཚོགས་པའི་ཕྱོགས་སུ་འགྲོ་གི་ཡོད་པ་དང་། དེ་ལ་བརྟེན་ནས་ང་ཚོའི་གྲོང་ཁྱེར་ས་ཁུལ་ཁག་གི་ནང་ལ་ཁོང་ཚོའི་ཤུགས་རྐྱེན་དེ་ཁྱབ་སྤེལ་འགྲོ་གི་ཡོད་རེད། Larger metropolitan areas. མ་རི་ཀོ་པ་ས་གནས་དེ་ནི་ཨ་རི་ཛོ་ན་མངའ་སྡེའི་གྲོང་ཁྱེར་ལྟེ་བ་ཧྥི་ནིགས་ཀྱི་རྫོང་སྡེ་གཙོ་བོ་དེ་ཡིན་པ་དང་། ཨ་རི་ཛོ་ནའི་མངའ་སྡེ་འདིའི་མི་འབོར་ཕྱེད་ཀ་ལྷག་ཙམ་ཅིག་ས་ཁུལ་འདིའི་ནང་ལ་ཡོད་པ་རེད། སྤྱིར་བཏང་མ་རི་ཀོ་པ་རྫོང་སྡེ་འདིའི་ནང་ལ་སུ་ལ་རྒྱལ་ཁ་ཐོབ་ཀྱང་། མངའ་སྡེའི་ནང་གི་འོས་འདེམས་ཀྱི་རྒྱལ་ཁ་དེ་ཐོབ་ཀྱི་ཡོད་པ་རེད། It's that process where we have these གྲོང་ཁྱེར་ཆེན་པོ་འདི་དག་གིས་མངའ་སྡེ་རིམ་པའི་ནང་གི་སྲིད་དོན་གྱི་ཐོག་ལ་ཤུགས་རྐྱེན་བྱེད་པའི་འགྱུར་འགྲོས་ཤིག་ཡོད་རེད། དེའི་བར་ན་སྐུ་ཞབས་རའི་ལི་གིས་གསུངས་དོན་བྱས་པ་ཡིན་ན། ཨ་རི་ཛོ་ནའི་མི་མང་ཚོས་དཔལ་འབྱོར་དང་བུད་མེད་ཀྱི་སྐྱེས་པའི་ཐོབ་ཐང་། ཕྱི་མི་གནས་སྡོད་བཅས་ཀྱི་གནད་དོན་འདི་དག་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འདི་ལོའི་འོས་བསྡུའི་སྐབས་སུ་མངའ་སྡེ་འདིའི་ནང་ལ་བུད་མེད་ཀྱི་གཉན་ནད་འཁྲུག་འདོན་གྱི་ཐོབ་ཐང་འདི་ཁྲིམས་གཞིར་གཏན་འབེབས་བྱེད་མིན་གྱི་གདམ་ག་དེ་འདེམས་ཤོག་གི་ནང་ལ་འཁོད་ཡོད་པའི་རྐྱེན་གྱིས། འོས་འཕེན་པ་ཇེ་མང་དུ་འགྲོ་རྒྱུར་ཤུགས་རྐྱེན་བྱེད་སྲིད་པ་རེད། It could have a དེ་ཡིས་འོས་བསྡུའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པ་རེད། དེ་སྔ་མངའ་སྡེ་འགའ་ཞིག་གི་ནང་ལ་དེ་ལྟར་བྱུང་ཡོད་པ་ཁག་གི་ནང་ལ་འོས་འཕེན་པ་ཇེ་མང་དུ་སོང་བ་མངོན་གསལ་བྱུང་ཡོད་རེད། དེའི་བར་ན་གྲོས་གཞི་ཨང་གྲངས་314འི་འོག་ལ་ཨ་རི་ཛོ་ན་མེག་སི་ཀོ་ས་མཚམས་བརྒྱུད་ཁྲིམས་འགལ་འགྲུལ་སྐྱོད་བྱ་རྒྱུ་འདི་མངའ་སྡེ་དང་དབུས་གཞུང་གི་ཁྲིམས་འགལ་ནག་ཉེས་ལ་གཏན་འབེབས་བྱ་རྒྱུ་ཡིན་པ་དེ་ཡིས་གུ་ཡངས་དང་རྙིང་ཞེན་ཕྱོགས་གཉིས་ཀའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པའི་གནད་དོན་ཞིག་ཡིན་པ་རེད། We might see some split. ཕྱི་མི་གནས་སྡོད་ཀྱི་གནད་དོན་དང་ས་མཚམས་ཀྱི་གནད་དོན་དེ་གཉིས་ཀྱིས་འོས་འཕེན་པ་ཚོས་འོས་མི་སུ་ལ་རྒྱབ་སྐྱོར་བྱེད་དང་། ཡང་ན་གནད་དོན་ཞིག་གི་ཐོག་ལ་འོས་ཤོག་འཕེན་མིན་གྱི་ཐད་ལ་བློ་རྩེ་གཉིས་སུ་གནས་སྲིད་པ་རེད། དེར་བརྟེན་མཐའ་དོན་དུ་ཨ་རི་ཛོ་ནའི་མི་མང་འགའ་ཞིག་གིས་བུད་མེད་ཀྱི་སྐྱེས་པའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་བྱེད་སྲིད་པ་དང་། ཡང་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་དང་ཡང་ན་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་རྣམ་གཉིས་སུ་ལ་འོས་ཤོག་འཕེན་མིན་གྱི་ཐད་ལ་འོས་ཤོག་ཕྱོགས་གཉིས་སུ་ཁ་བྲལ་འགྲོ་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།